བོད་མགོ་ལོག་ཁུལ་གྱི་ཆེས་སྙན་གྲགས་ཅན་གྱི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་བཞིན་རྒྱ་ནག་གཞུང་གིས་བཙན་དབང་གིས་སྒོ་བརྒྱབ་བཅུག་པའི་གནད་དོན་དང་འབྲེལ། རང་དབང་ཅན་གྱི་ཡུལ་གྲུར་གནས་བཞུགས་བཙན་བྱོལ་བོད་མི་དང་། ཆོས་དང་རིག་གཞུང་གཅིག་པའི་ཤེས་ཡོན་པ་དང་འབུམ་རམས་པ་100་ལྷག་གིས་རྒྱལ་ཚོགས་ལ་དོན་ཚན་བཞི་ཅན་གྱི་ཞུ་སྙན་ཞིག་ཕུལ་འདུག། ཁ་སང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དུས་བབ་གསར་ཁང་གི་གོ་སྒྲིག་མཐུན་འགྱུར་འོག། རྒྱ་གར་གཙོས་འཛམ་གླིང་ཡུལ་གྲུ་གང་སར་གྱར་བའི་བཙན་བྱོལ་བོད་མིའི་ཚད་ལྡན་ཤེས་ཡོན་པ་དང་། འབུམ་རམས་པ་100་ལྷག་གིས་མཚན་རྟགས་བསྡུ་རུབ་བཅས་གནང་སྟེ། རྒྱ་གཞུང་གིས་བོད་ཀྱི་རིག་གནས་དང་སློབ་གསོ། རིག་གཞུང་བཅས་པ་ཐབས་ཇུས་འདྲ་མིན་བརྒྱུད་རྩ་མེད་བཟོ་ཐབས་བྱས་དང་བྱེད་མུས་ཡིན་པ་དང་། ལྷག་པར་ཉེ་ཆར་རྒྱ་ནག་གཞུང་གིས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་རྒྱག་བཅུག་པའི་ཛ་དྲག་གནས་སྟངས་ཐེར་འདོན་གྱིས། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་རིག་གཞུང་སྦྱང་བྱ་གཙོ་བོར་འཛིན་པའི་སྒེར་གཉེར་སློབ་གྲྭ་རྣམས་བཙན་གྱིས་སྒོ་རྒྱག་བཅུག་པའི་སྲིད་བྱུས་དེ་ཉིད་འཕྲལ་དུ་མཚམས་འཇོག་ཡོང་བར་རྒྱ་གཞུང་ལ་གནོན་ཤུགས་ཆེས་ཆེར་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་འདུག། གནད་དོན་དེ་དང་འབྲེལ། དེ་རིང་སྔ་དྲོ་ཆུ་ཚོད་10་པ་ཡོལ་མཚམས་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། གཏམ་བཤད་གནང་མཁན་ཁྲོད་བོད་མི་མང་སྤྱི་འཐུས་དང་བོད་ཀྱི་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་གཅིག་ལྕོགས་པད་མ་མཚོ་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་བཅས་གཙོ་བཞུགས་གནང་བ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་རྭ་རྒྱ་སློབ་གླིང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་གཏམ་བཤད་དང་དྲི་བ་དྲིས་ལན་གནང་སོང་། ད་དེ་དོན་ཚན་བཞི་དེ་གཙོ་ཆེ་བ་དེ་ད་ལྟ་ཅིག་རྒྱ་ནག་གཞུང་གིས་ཅིག་བོད་ནང་ལ་ཡ་སྤྱི་བཏང་གི་བོད་བཙན་བཟུང་བྱས་པ་ནས་བཟུང་སྟེ་ཅིག་བོད་འདི་ཅིག་ཆོས་དང་རིག་གཞུང་སྐད་ཡིག་ནས་བཟུང་སྟེ་ཅིག་རྩ་མེད་བཏང་ཐུབ་ཡ། ནུས་མེད་བཏང་ཐུབ་ཡ། ཕར་རྒྱ་མི་རིགས་ཀྱི་ངོ་ལ་ཕར་འཐུམ་འགྲོ་ཡ་གི་སྲིད་བྱུས་ཅིག་ཁོ་ཕྱོགས་ག་བ་ག་ས་ནས་བརྩམས་བསྡད་ཡོད་རེད། ད་ཅིག་འདས་པའི་གི་ལོ་བཅུ་གྲངས་ཀྱི་ནང་ནས་ཅིག་སྐད་གཉིས་ཀྱི་སློབ་གསོ་ཡིན་ཟེར་བའི་ཐོག་ནས་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་ཐུག་བསྡད་ཡོད་པའི་གི་ད་ཅིག་དངོས་གནས་བོད་སྐད་ཡིག་དེ་ཆོས་དང་རིག་གཞུང་གི་རྩ་བ་ཐུག་བསྡད་པའི་སྐད་དང་ཡི་གེ་དེ་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་སྔར་ལས་ལྷག་གི་ཐོག་ནས་མངོན་གསལ་དོད་པོའི་ཐོག་ནས། ད་ཅིག་ལག་བསྟར་བྱས་ནས་ཨ་ནི་བོད་ནང་ལ་ཡ་ཅིག་སྤུ་གུ་ཚོ་ཡིན་ནའི་མར་ཅིག་ཁྲོམ་གཞུང་ལ་ཐོན་ནས་སྐད་རྒྱག་དགོས་ཡ་གི་དེ་འདྲའི་གི་དཀའ་ངལ་ཆེན་པོ་ཞིག་སྤྲད་ཡོང་དུས། ད་ཅིག་ད་ལྟའི་ཆ་ལ་ད་ཅིག་གི་སྲིད་བྱུས་དེ་གི་འོག་ནས་སློབ་གྲྭ་ཁག་མང་པོ་ཞིག་སྒོ་བརྒྱབ་ཚར་བ་རེད། ཨ་ནི་ད་ལྟ་མུ་མཐུད་ནས་ཨ་ནི་ཅིག་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོ་གི་ཅིག་ད་ལྟ་ག་རེ་ཟ་སྐད་གཉིས་སློབ་གསོ་གི་ཐོག་ནས་ང་ཚོའི་སྐད་དང་ཡི་གེ་རིག་གཞུང་དང་བཅས་པ་རྩ་མེད་གཏོང་ཡག་གི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་ཡོད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་བཅའ་སྡོད་སློབ་གྲྭ་ཟེར་ནས་སྔས་མ་འདྲ་བོ་ཅིག་ཡིན་ན་ད་ཅིག་སློབ་གྲྭ་ཆེ་ཡ་དེ་ཚོ་ལ་བཅའ་སྡོད་སློབ་གྲྭ་ཡོད་རེད། སློབ་གྲྭ་ཆུང་བ་དེ་ཚོ་ལ་ཨ་ནི་བཅའ་སྡོད་སློབ་གྲྭ་ཡོད་མ་རེད། ལྷག་པར་དུ་སྤུ་གུ་ཆུང་ཆུང་ལོ་3 4་དེ་འདྲ་ལ་བཅའ་སྡོད་སློབ་གྲྭ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཅིག་བོད་ཁུལ་གྱི་གྲོང་གསེབ་ཀྱི་སློབ་གྲྭ་ཆུང་བ་མང་པོ་ཅིག་སྒོ་བརྒྱབ་ནས་ད་རྫོང་གི་གྲོང་ཁྱེར་ལ་ཡ་ཅིག་བཅའ་སྡོད་སློབ་གྲྭ་མང་པོ་ཅིག་བཙུགས་ཡོང་གི་ཡོད་པ་དེ་ཨ་ནི་ཅིག་མཚམས་བཞག་དགོས་ཡོད། ཨ་ནི་བཅའ་སྡོད་སློབ་གྲྭ་མང་པོ་ཅིག་བཙུགས་ནས་ཨ་ནི་ང་ཚོའི་སྤུ་གུ་མང་པོ་ཅིག་སོ་སོའི་ཕ་མ་དང་ཁ་བྲལ། ལོ་ཆུང་ཆུང་སྐབས་ནས་ཨ་ནི་སྤྱི་ཚོགས་དང་ཁ་བྲལ། སྐད་དང་རིག་གཞུང་དང་གོམས་སྲོལ་དང་བཅས་པ་ལ་ཁ་བྲལ་འགྲོ་གི་ཡོད་པ་དེ་མཚམས་འཇོག་དགོས་ཡོད། ཨ་ནི་དེ་ནང་བཞིན་གྱི་ད་ཅིག་ད་ལྟ་དོན་ཚན་གཞན་ཅིག་དེ་ད་ཅིག་ང་ཚོའི་བྱིས་པའི་གི་འགྲོ་བ་མིའི་ཐོབ་ཐང་། བྱིས་པའི་གི་ཐོབ་ཐང་དེ་ཁོ་རྒྱལ་སྤྱིའི་གི་སྒང་ནས་ཨ་ནི་ཅིག་ཁོ་རྒྱ་ནག་གཞུང་ཡིན་ན་དེ་གི་རྒྱལ་སྤྱིའི་གི་ཆིངས་ཡིག་དེ་ལ་ཡ་སྔོན་ཐོན་ཡོད་ཟེར་ནས་མཚན་རྟགས་བཀོད་ཡོད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་གི་ད་ཅིག་ང་རང་ཚོ་བོད་པའི་སྤུ་གུ་ལོ་3 4་ནས་རྦད་དེ་སོ་སོ་གི་ལོ་3་མ་རེད། ད་ལོ་1 2་ནས་བྱིས་གཉོར་ཁང་ལ་འགྲོ་དགོས་ཡོད་རེད། དེ་དུས་ནས་བཟུང་སྟེ་རྦད་དེ་ཉིན་ཞོགས་པ་ནས་དགོང་དག་བར་དུ་རྦད་དེ་རྒྱ་སྐད་རྐྱང་རྐྱང་མ་གཞི་བོད་སྐད་རྒྱག་ས་མེད་ཡ། དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ང་ཚོའི་བོད་པའི་སྤུ་གུ་ཚོ་ལ་སོ་སོ་གི་ཕ་སྐད་མ་ཡིག་བཤད་ཡག་གི་ཐོབ་ཐང་། སོ་སོ་གི་ག་རེ་སྦྱངས་བསམ་ན་དེའི་གི་ཐོབ་ཐང་། སོ་སོའི་ཕ་མ་མཉམ་དུ་བསྡད་ཆོག་ཡག་གི་ཐོབ་ཐང་དགོས་ཡོད། བྱིས་པའི་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་རོགས་བྱེད། རྒྱལ་སྤྱིའི་གི་ཐོག་ནས་ནི་རྒྱ་ནག་གཞུང་གི་བྱེད་སྟངས་དེ་བྱིས་པའི་གི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་དེ་ངེས་པར་དུ་མཚམས་འཇོག་བྱེད་ཐུབ་ཡ་ལ་གནོན་ཤུགས་སྤྲད་དགོས་ཡོད། དེ་ནང་བཞིན་གྱི་ད་ཅིག་དཔལ་འབྱོར་དང་སྤྱི་ཚོགས་རང་དབང་། ཨ་ནི་ཅིག་ང་ཚོའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཁོ་ཐོབ་ཐང་དེ་རྒྱལ་སྤྱིའི་གི་ཐོག་ལ་ཡ་ཅིག་ཆིངས་ཡིག་བཞག་བཞག་པའི་གི་ཐོབ་ཐང་ཅིག་མི་རེ་རེ་གི་མི་རེ་ངོ་རེ་ལ་ཡོད་པའི་གི་ཐོབ་ཐང་ཅིག་ཡིན་དུས། འདི་ལ་རྒྱ་ནག་གཞུང་གིས་མོས་མཐུན་ཡོད་ལབ་པ་ནང་བཞིན་གྱི་དེ་གི་མོས་མཐུན་ཡོད་ལབ་པ་དེ་ཨ་ནི་ལག་བསྟར་ཡོང་ཡག་གི་ཆེད་དུ་རྒྱལ་སྤྱིའི་གི་ཐོག་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་དགོས་ཡོད། འོ་དེ་འདྲ་ཅིག་ཡིན། ལགས་འོང་། ད་ད་ལྟ་སྤྱིར་བཏང་ནས་ང་ཚོའི་གི་རྒྱ་ནག་ལ་ངོ་རྒོལ་གྱི་ད་རྣམ་པ་འདྲ་མི་འདྲ་ཡོད་ར། དཔེར་ན་ཆ་བཞག་ན་མང་མོས་ཁྲོམ་སྐོར་ཡོད་རེད། ད་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ད་རིང་འདི་ལ་ཡ་མཚན་རྟགས་ཀྱི་སྙན་ཞུ་འདི་ཆགས་ཀྱི་འདུག་ར། དེའི་ནང་ལོགས་ནས་སྤྱིར་བཏང་ནས་ང་ཚོ་གི་མཚན་རྟགས་ཀྱི་སྙན་ཞུ་འདི་ག་དུས་བསྡུས་པ་ཡིན་ནའི་མི་ག་ཚོད་མང་མང་ཅིག་ལ་སྙོབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད་ར། ཡིན་ན་ད་ལྟ་བོད་ཀྱི་དུས་བབ་ཀྱི་གསར་ཁང་གི་སྔོན་མ་དང་མ་འདྲ་བ་ཅིག་ད་ལྟ་འབུམ་རམས་པ་དང་ཚད་མཐོ་པོའི་གི་ཤེས་ཡོན་པ་དེ་འདྲའི་ལ་ཡ་སྙོབ་གནང་ཤག་དེའི་སྙོབ་དགོས་ཀྱི་རྒྱུ་མཚན་འདི་ག་རེ་གཟིགས་གནང་ཡོད་མེད་དང་འདིའི་གི་རྒྱབ་ལྗོངས་ཅིག་ལགས་སེ། ད་དེ་ཞེ་དྲག་དགའ་པོ་བྱུང་། ད་དེ་དཔེ་བཞག་ན་སྤྱིར་བཏང་ང་ཚོ་ཅིག་ད་ནས་གོང་ནས་གསུངས་པ་ནང་བཞིན་རེད། ལས་འགུལ་འདྲ་མི་འདྲ་ཡོད་རེད། མཚན་རྟགས་བསྡུ་རུབ་ཞུ་ཡ་ལ་ཡང་ང་ཚོ་ཅིག་སྤྱི་ཚོགས་ཀྱི་ཚོགས་སྡེ་དེ་མ་སོང་ན་འདྲ་མི་འདྲ་ཅིག་ཡོད་རེད། ཡིན་ནའང་ད་ལན་བོད་ནང་གི་དཀའ་ངལ་དེ་ཤེས་ཡོན་སློབ་གསོ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་དུས། སློབ་གྲྭ་གི་ཨ་ནི་སློབ་གྲྭ་ཅིག་གནས་དང་མ་གནས་ཀྱི་དེ་འདྲའི་གི་དཀའ་ངལ་ཛ་དྲག་པོ་ཅིག་ལ་ཐུག་བསྡད་ཡོད་དུས། ཨ་ནི་ང་ཚོ་གི་བཙན་བྱོལ་ནང་གི་མི་ལོ་60་ལྷག་ཅིག་གི་རིང་ལ་ཤེས་ཡོན་སློབ་གསོ་གི་ཐོག་ལ་ཤུགས་ཞེ་པོ་ཅིག་བསྐྱོན་གནང་བ་འདི་ལ་གྲུབ་འབྲས་ཆེན་པོ་ཅིག་ཐོན་བསྡད་ཡོད་པ་འདི་ཅིག་ཕྱོགས་གཅིག་ནས་ཕྱི་ལ་བལྟས་ནས་ཅིག་འདི་ཁོའི་ལས་ཀ་རེད། འདི་ངའི་ལས་ཀ་མ་རེད་ཟེར་དེ་འདྲ་མ་ཡིན་པ། སྐད་ཡིག་སློབ་གསོ་ཅིག་བོད་ནང་གི་ཆོས་དང་རིག་གཞུང་སྐད་ཡིག་སློབ་གསོ་གི་ཐོག་ལ་ཅིག་ཐུག་ཡོང་དུས་ང་ཚོ་བཙན་བྱོལ་ནང་གི་ཅིག་དངོས་གནས་ཤེས་ཡོན་པའི་ཚད་མཐོ་བོ་གི་ཐོག་ནས་ཅིག་བསླབ་པ་སློབ་གཉེར་ནང་ད་ལྟའི་ཆ་ལ་ཡང་མཐོ་སློབ་ཁག་གི་ནང་ལ་ཡང་སློབ་དཔོན་དང་ཨ་ནི་འབུམ་རམས་པ་གི་བསླབ་པ་མཐར་སོན་ནས་ཨ་ནི་ཕྱག་ལས་གནང་བསྡད་པ་དེ་ཚོ་ད་ཅིག་མི་ཁྲི་ཕྲག་མང་པོ་གི་ཚབ་མཚོན་ཅིག་ཆགས་དགོས་རེད་བསམ་གི་འདུག་ངས། དེ་བྱེད་དུས་ནས་ཚབ་མཚོན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་འགྲོ་ཡིན་ན་ད་སྤྱི་ཚོགས་ཅིག་ཡིན་ན་རེད། རྒྱལ་ཁབ་ཅིག་ཁོ་མི་རིགས་ཅིག་སུ་འདྲ་ཅིག་ཡིན་པ་ཡིན་ན་ཤེས་ཡོན་པའི་སྡེ་དེ་གིས་ག་ཚོད་ཀྱི་སྣེ་ཁྲིད་ཐུབ་པ་དང་ཤེས་ཡོན་པའི་སྡེ་གིས་ག་ཚོད་ཀྱི་ནུས་པ་ཐོན་ཐུབ་ན་སྤྱི་ཚོགས་དེ་དེ་བཞིན་གྱི་ཡར་རྒྱས་གོང་འཕེལ་ཕུགས་རྒྱང་རིང་པོ་ལ་ཡ་གོམ་པ་སྤོ་ཐུབ་པ། སྤྱི་ཚོགས་ལ་ཡ་ཕན་དང་ཅིག་གི་ཁ་སོ་བདེ་སྡུག་དེ་ལ་ཡ་ནུས་པ་གཞན་ན་མེད་པ་ཅིག་ཐོན་ཐུབ་ཀྱི་རེད་བསམ་པའི་གི་སོ་སོ་ཡིན་ན་དེ་གི་ཡིད་ཆེས་ཡོད་མཁན་ཅིག་ཡིན་ལ་དེ་ཐོན་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་དེ་ད་ལན་ང་ཚོ་གི་ཅིག་ང་རང་ཚོ་བཙན་བྱོལ་ནང་གི་ཚད་མཐོ་ཤོས་ཀྱི་ཨ་ནི་ཅིག་ཤེས་ཡོན་པའི་སྡེ་དེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་མཚན་རྟགས་བསྡུ་རུབ་ཞུ་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཡིན། རྭ་རྒྱ་དགོན་པ་སློབ་གྲྭ་སྒོ་རྒྱག་ཡ་དེ་སློབ་གྲྭ་གཅིག་སྒོ་རྒྱག་པ་ཙམ་གྱིས་མིན་པ། སྒོ་རྒྱག་ཡ་དེ་ག་རེ་མཚོན་གྱི་རེད་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་སྐད་ཡིག་རིག་གཞུང་དེ་དང་མཉམ་དུ་བོད་སྐད་ཡིག་དེ་གི་ཐོག་ལ་ཁུ་དེ་བ་བོད་ནང་ཆོས་དང་དེ་གི་རིག་གཞུང་ལོ་རྒྱུས་དེ་ཚོ་ཚང་མ་དེ་རྒྱ་མི་གིས་རྩ་མེད་བཟོ་ཡ་ཡིན་པ་གི་དེ་འདྲ་གི་སྲིད་ཇུས་ཅིག་ལག་ལེན་བྱས་པ་དེ། འབུར་དུ་ཐོན་ཐུབ་པ་དང་གསལ་བོ་ར་འཕྲོད་པ་ཐོན་པ་ཡིན་ན་ང་ཚོ་མགྲིན་ཚབ་པ་གི་ཚབ་ཅིག་རེད་ཤག་དེ་མིན་གལ་སྲིད་སློབ་གྲྭ་གཅིག་སྒོ་རྒྱག་པ་རེད་ཟེར་དེ་གཅིག་པོ་སློབ་གྲྭ་གཅིག་སྒོ་རྒྱག་པ་གཅིག་གི་འཛིན་སྐྱོང་གི་གནད་དོན་གཅིག་ལ་ཆགས་པ་ཡིན་ན་དེ་ནི་ང་ཚོ་དཔེ་སླ་བོ་ཞིག་ཆགས་འགྲོ་རོགས། དེ་གི་དེ་འཛིན་སྐྱོང་གནད་དོན་ཙམ་གྱིས་མིན་པ་དེ་སྒོ་རྒྱ་ནག་གཞུང་གིས་དེ་མི་རིགས་ཀྱི་རྩ་མེད་བཟོ་ཡག་སྲིད་ཇུས་འཆར་གཞི་ཡིན་པ་དང་། དེ་ཚོ་ཐོག་ལ་འགྲོ་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་ཅིག་མཐོང་གི་འདུག་རྒྱ་ནག་གིས་བོད་ལ་བདག་དབང་གི་ད་ལྟ་སྲིད་ཇུས་དེ་དང་བདག་དབང་བྱེད་ཀྱི་དེ་དབང་ཚད་དང་ནུས་པ་དེ་འདང་གི་ཡོད་མ་རེད། ལོ་60་ལྷག་ཅིག་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་བྱས་བྱས་བདག་དབང་འཇུ་ག་འགྲོ་གི་ཡོད་རེད་དེ། བདག་དབང་འཇུ་ཐུབ་ཡ་མེད་པའི་གནས་སྟངས་ཅིག་སྒང་ནས་ཆགས་བསྡད་ཀྱི་ཡོད་བསམ་པ་དེའི་ཐོག་ནས་ད་དེ་སྔ་ཡིན་པ་ནི་དམར་གསོད་བཏང་བའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དགོན་པ་གཏོར་བཤིག་བཏང་བའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ད་སློབ་གྲྭ་ཁག་དང་གཞོན་སྐྱེས་ཀྱི་མིའི་གི་རྣམ་དཔྱོད་ནུས་པ་བཏོན་པའི་ཐོག་ནས་ཤེས་ཚད་གོང་འཕེལ་བཏང་ཡ་གི་ད་སྤྱི་ཚོགས་ཡིན་ནའི་རེད། ད་སྒྲིག་འཛུགས་ཡིན་ནའི་དེ་ཚོ་མར་གཏོར་བྱས་བྱས་རེད་བ། དེའི་གི་གནས་སྟངས་ཆགས་དུས་ཙམ་པ་ལ་དེའི་གི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་ཕྱི་བསྒྲགས་བྱས་ལ་བོད་ལ་ཡར་རྒྱས་གཏང་གི་ཡོད་པ་དང་། བོད་ལ་བཟོ་སྐྲུན་གྱི་ལས་གཞི་སྤེལ་གྱི་ཡོད་པ་དང་། བོད་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ། བརྒྱ་བཤད་སྟོང་བཤད་ག་རེ་བྱས་པ་ནི་འདི་རྫུན་གཏམ་ཡིན་པ་དེ་ད་རིང་རྭ་རྒྱ་སློབ་གྲྭ་དེ་སྒོ་བརྒྱབ་པའི་གནས་སྟངས་དེ་ནས་ཐོན་ཐུབ་ཀྱི་ཡོད་རེད། དུས་ཙམ་པ་ད་དེའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་དེ་ཞུ་ཡ་ཡིན། ཨ་ནི་ད་མཚན་རྟགས་བསྡུ་རུབ་ཙམ་མ་ཡིན་པ། སོ་སོའི་ངོས་ནས་ཤེས་ཚད་ཀྱི་རྣམ་དཔྱོད་བཏོན་པའི་ཐོག་ནས་ཨ་ནི་རྭ་རྒྱ་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཡིན་ན་རེད། བོད་ཀྱི་ཤེས་ཡོན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་རྩོམ་དང་རེད་བ། སྙན་ཐོ་དང་གང་ཅིའི་ཐོག་ནས་བྲིས་དགོས་ཡ་དེ་ད་ལྟ་དུས་ལ་འཚམ་པ་ཞིག་ཡང་རེད་ཤག་རྩ་བའི་བོད་ཀྱི་དུས་བབ་གསར་ཁང་གིས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་རྒྱ་ནག་གིས་བཙན་གྱིས་སྒོ་བརྒྱབ་པའི་གནད་དོན་དང་འབྲེལ། མཚན་རྟགས་བསྡུ་རུབ་གནང་བའི་ཁོངས་སུ་རང་དབང་ཅན་གྱི་ཡུལ་གྲུར་གནས་བཞུགས་བཙན་བྱོལ་བོད་མི་དང་། ཆོས་དང་རིག་གཞུང་གཅིག་པའི་ཤེས་ཡོན་པ་དང་འབུམ་རམས་པ་130་ལྷག་ལ་འབྲེལ་བ་ཞུས་ཡོད་པ་དེ་ལྟར་ཡང་། བོད་མི་མཁས་དབང་ཁག་ཅིག་རང་ཉིད་སྒེར་དང་བོད་ནང་ཡོད་པའི་ཕ་མ་སྤུན་མཆེད་ཀྱི་བདེ་སྲུང་གནད་དོན་ལ་གཞིགས་ནས། མཚན་གཞུང་ནང་མཉམ་ཞུགས་གནང་ཐུབ་མེད་པ་དང་ཆབས་ཅིག་གསར་ཁང་གིས་ཀྱང་ད་རེས་རྒྱལ་ཚོགས་ལ་ཕུལ་བའི་མཚན་རྟགས་བསྡུ་རུབ་ཀྱི་མཚན་གཞུང་དེའང་འགྲེམས་སྤེལ་གནང་མེད་པ་རེད།